ལྷན་རྒྱས་སྐུ་ཁམས་བཟང་། ང་བྱང་ཆུབ་སྒྲོལ་མ་ཡིན། ཨ་ནི་དེ་རིང་གི་བརྙན་ཐུང་དེའི་ནང་དུ་གྲངས་ཀ་1་ནས་100་བར་དུ་ག་འདྲས་འབྲི་དགོས་ཀྱི་ཡོད་མེད་ཀྱི་དག་ཆ་དང་། གྲངས་ཀའི་རྗེས་སུ་པ་བྲིས་ན་དོན་ག་རེ་སྟོན་གྱི་ཡོད་མེད། པ་ན་རོ་པོ་བྲིས་ན་དོན་ག་རེ་སྟོན་གྱི་ཡོད་མེད་ཀྱི་སྐོར་ལ་ཞུ་གི་ཡིན། ལྷན་རྒྱས་མུ་མཐུད་ནས་གཟིགས་རོགས་གནང་། ད་སྐད་ཡིག་སྦྱང་མཁན་ཅིག་གི་ངོས་ནས་བཤད་པ་ཡིན་ན། གྲངས་ཀ་ཤེས་དགོས་དེ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། སྐད་ཡིག་གི་ཆ་ཤས་ངེས་ཅན་ཅིག་གྲངས་ཀ་ཆགས་ཀྱི་ཡོད་རེད། ད་གྲངས་ཀའི་གི་ཚན་པ་དང་པོ་དེ་1་ནས་10་བར་ཆགས་ཀྱི་ཡོད། 1་ནས་10་བར་དེ་གྲངས་ཀ་ཡོངས་རྫོགས་ཀྱི་རྨང་གཞི་དེ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་1་ནས་10་བར་དུ་ངེས་པར་དུ་ཡག་པོ་ཤེས་དགོས་པ་རེད། 1་ནས་10་བར་དུ་གྲངས་ཀ་རེ་རེ་གི་མིང་དང་དག་ཆ་རྦད་དེ་ཁ་ཁ་ཆགས་ཀྱི་ཡོད་རེད། དཔེར་ན། ག་འོག་ཇ་གི་གུ་ཇི་ག་གཅིག། ག་འོག་ཉ་གི་གུ་ཉི་ས་གཉིས། ག་འོག་ས་ཞབས་ཀྱུ་སུ་མ་གསུམ། བ་འོག་ཞ་གི་གུ་བཞི། ལ་ང་བཏགས་ལྔ། ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག། བ་འོག་ད་ཞབས་ཀྱུ་དུ་ན་བདུན། བ་འོག་ར་ག་བཏགས་རྒ་ཡ་བཏགས་རྒྱ་ད་བརྒྱད། ད་འོག་ག་ཞབས་ཀྱུ་དགུ། བ་འོག་ཅ་ཞབས་ཀྱུ་བཅུ་ལྟ་བུ་རེད། ད་དང་པོ་དེ། ཚན་པ་དང་པོ་དེ་བཤད་པ་ཡིན་ན། ཚན་པ་གཉིས་པ་དང་གསུམ་པ་ད་མིང་རེ་ཟུང་མ་གཏོགས་ཆ་ཚང་ཨ་ནི་དེ་ནས་ཀྱི་རིག་པ་བཏང་ནས་རང་བཞིན་གྱིས་ཤེས་འགྲོ་གི་རེད། ད་ཚན་པ་གཉིས་པ་དེ་ག་རེ། 10་ནས་20་བར་དུ། ད་10་ནས་20་བར་དུ། 1་ནས་10་བར་དུ་ཡག་པོ་ཤེས་ཡོད་ན། 10་ནས་20་བར་དུ་རང་བཞིན་གྱིས་ཤེས་འགྲོ་གི་རེད། གལ་ཆེ་ཤོས་དེ་གྲངས་ཀ་གཉིས་གཉིས་སྦྱར་ཡ་རེད་བ། 10་དང་1་སྦྱར་ན་11། 10་དང་2་སྦྱར་ན་12། གོང་དུ་ཞུས་པ་ནང་བཞིན་ཆགས་རེད། ད་བོད་སྐད་ཀྱི་དབང་དུ་བྱས་ན། 10་ནས་20་བར་དུ་དོ་སྣང་བྱེད་དགོས་ས་གི་གྲངས་ཀ་གཉིས་རེད། གང་ཡིན་ཟེར་ན། 15་དང་18། 15་ལ་བ་འོག་ཅ་ཞབས་ཀྱུ་བཅུ་དེ་བ་འོག་ཅ་ན་རོ་ཅོ་ཟེར་བྲིས་ཡོད་རེད། ད་ག་ནང་བཞིན་18་ལ་ཡང་བ་འོག་ཅ་ན་རོ་ཅོ་ཟེར་བྲིས་ཡོད་རེད་བ། ཨ་ནི་དོ་སྣང་བྱེད་དགོས་ཡ་གཅིག་ག་རེ་ཟེར་ན། 20། གྲངས་ཀ་20་ལ་སླེབས་དུས་ཨ་ནི་དག་ཆ་དེ་20་ཟེར་ནས་འབྲི་གི་མ་རེད། 20་ཟེར་ནས་འབྲི་གི་རེད། དེ་གསུམ་ལ་དོ་སྣང་བྱས་པ་ཡིན་ན་གཞན་དག་ཚང་མ་གོང་དང་གཅིག་མཚུངས་ཆགས་ཀྱི་ཡོད་རེད། ད་ཚན་པ་གསུམ་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ཞུས་པ་ཡིན་ན། 10་ནས་50་བར་དུ་ག་འདྲས་འབྲི་དགོས་ཀྱི་ཡོད་མེད་ཆགས་ཀྱི་ཡོད། ད་དེའི་ནང་ནས་གྲངས་ཀ་ཆེ་དེ་དག་གི་དབང་དུ་བྱས་པ་ཡིན་ན། དོ་སྣང་བྱེད་དགོས་ས་གཅིག་30་ལ། ས་ཞབས་ཀྱུ་སུ་མ་གསུམ། ཅ་ཞབས་ཀྱུ་ཅུ་ཟེར་ནས་འབྲི་དགོས་ཀྱི་རེད། གཞན་ཚང་མ་གཅིག་པ་རེད། ད་20་ནས་30་བར་དུ་གྲངས་ཀ་ཆུང་ང་10་དེ་གི་ནང་ལ་གལ་ཆེ་ཤོས་དེ་ར་ཙ་བཏགས་རྩ་དེ་ཤེས་དགོས་ཀྱི་རེད། ར་ཙ་བཏགས་རྩ་དེ་ཤེས་པ་ཡིན་ན་ཨ་ནི་1་ནས་10་བར་རང་འཇགས་སྦྱར་ན་འགྲིག་གི་ཡོད་རེད། དཔེར་ན་81་82་ལྟ་བུ་རེད། ཨ་ནི་30་ནས་40་བར་དུ་ཤེས་དགོས་ཡ་དེ་ས་ན་རོ་སོ་དེ་ཤེས་དགོས་ཀྱི་རེད། ནི་ས་ན་རོ་སོ་དེ་ཤེས་པ་ཡིན་ན་31་32་རང་འཇགས་སྦྱར་ན་འགྲིག་གི་ཡོད་རེད། 40་ནས་50་བར་དུ་ཤེས་དགོས་ཡ་གཙོ་བོ་དེ་ཞ་འགྲེང་བུ་ཞེ་དེ་ཤེས་དགོས་ཀྱི་རེད། ཞ་འགྲེང་བུ་ཞེ་ཤེས་པ་ཡིན་ན་41་42་རང་འཇགས་སྦྱར་ན་འགྲིག་གི་ཡོད་རེད། 50་ནས་60་བར་དུ་ཤེས་དགོས་ཡ་དེ་ང་ཤེས་དགོས་རེད། ང་ཤེས་པ་ཡིན་ན་51་52་རང་འཇགས་སྦྱར་ན་འགྲིག་གི་ཡོད་རེད། ད་ཚན་པ་དེའི་ནང་དུ་60་ནས་100་ཐམ་པ་བར་དུ་ག་འདྲས་སེ་འབྲི་དགོས་ཀྱི་རེད་ཟེར་དེ་རེད། ད་60་ནས་100་བར་དུ་ད་གོང་དུ་ཞུས་པ་གཞིར་བཟུང་ཆགས་ཀྱི་ཡོད་རེད། ད་60་ནས་70་བར་དུ་ཤེས་དགོས་ཡ་དེ་ར་འགྲེང་བུ་རེ་ཆགས་ཀྱི་ཡོད་རེད། ཨ་ནི་61་62། 69་70་ཐམ་པ་ཆགས་ཀྱི་ཡོད་རེད། 70་ནས་80་བར་དུ་ད་ན་རོ་དོ་ན་དོན་ཆགས་ཀྱི་ཡོད་རེད། ད་ན་རོ་དོ་ན་དོན་ཞེས་པ་ཡིན་ན་71་72། ཨ་ནི་79་ཟེར་ནས་80་ཆགས་ཀྱི་ཡོད་རེད། 80་ནས་90་བར་དུ་ག་ཡ་བཏགས་གྱ། ག་ཡ་བཏགས་གྱ་ཤེས་དགོས་ཀྱི་རེད། ག་ཡ་བཏགས་གྱ་ནས་81་82། 83། ཨ་ནི་89། 90་ཐམ་པ། 90་ནས་100་བར་དུ་ག་ན་རོ་གོ། 90། 91། 92། 93། 94། 95། 96། 97། 98། 99། 100་ཐམ་པ་ཟེར་ནས། ད་གྲངས་ཀ་1་ནས་100་བར་དུ་གལ་ཆེ་ཤོས་དེ་གྲངས་ཀ་1་ནས་10་བར་དུ་ཤེས་པ་ན་གཞན་དག་ཕལ་ཆེ་བ་རིག་པ་འདྲེས་ནས་ཤེས་ཐུབ་ཀྱི་ཡོད་རེད། ད་ཡང་ང་ཚོ་གི་དཔེ་ཆ་འགའ་རེའི་ནང་དུ་ཆ་ཚང་ལ་ར་ཙ་བཏགས་རྩ་བྲིས་བཞག་སོང་ཡང་མཐོང་ཡ་འདུག་ད་དཔེ་ཆ་བཤད་ན་33། 45། འོ་དེ་འདྲའི་འདྲ་བོ་ཡང་ཡོང་གི་ཡོད་རེད། ཡིན་ན་ནམ་རྒྱུན་ང་ཚོ་ད་ཡོངས་གྲགས་ལ་དེ་འདྲས་ཟེར་ནས་འབྲི་དགོས་ཀྱི་ཡོད་རེད། དེ་འདྲས་ཟེར་ནས་མིང་ཡང་དེ་འདྲས་ཟེར་ནས་ཀློག་དགོས་ཀྱི་ཡོད་རེད། ད་ཚན་པ་དེའི་ནང་དུ་གལ་ཆེ་ཤོས་ཅིག་ག་རེ་ཞུ་གི་རེད་ཟེར་ན། གྲངས་ཀ་རེ་རེའི་གི་རྗེས་སུ་པ་རེ་རེ་སྦྱར་བ་ཡིན་ན་དེའི་གི་དོན་དག་ག་རེ་སྟོན་གི་རེད་ཟེར་ཏེ། ད་དེ་ང་ཚོ་ནམ་རྒྱུན་སྐད་ཆ་བཤད་དུས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་དཔེ་ཆ་བཞག་ན་གྲངས་ཀ་རེ་གི་རྗེས་སུ་པ་རེ་རེ་སྦྱར་བ་ཡིན་ན། ཨ་ནི་གྲངས་ཀ་གཅིག་གཉིས་སྟོན་གི་ཡོད་མ་རེད། སྐབས་དེ་དུས་ག་རེ་སྟོན་གི་ཡོད་ལབ་ན། ཨང་རིམ་ ག་ཚོད་སོན་པ་དེ་སྟོན་གྱི་ཡོད་རེད། ད་དཔེ་ཆ་བཞག་ན་ཨང་དང་པོ་གཉིས་པ། སྐད་ཡིག་དང་པོ་གཉིས་པ། སྐར་བ་དང་པོ་གཉིས་པ། ལོ་དང་པོ་གཉིས་པ། ལོ་རིམ་དང་པོ་གཉིས་པ། འོ་དེ་འདྲ་བྱས་ནས་སྟོན་གྱི་ཡོད་རེད། སྐབས་དེ་དུས་ཀྱི་ཤེས་དགོས་ཡ་གལ་ཆེ་ཤོས་དེ་དག་ཆའི་གི་དབང་དུ་བྱས་ན་དང་པོ་དེ་ལ་གཅིག་པ་ཟེར་ནས་འབྲི་གི་མ་རེད། དང་པོ་ཟེར་ནས་འབྲི་གི་རེད། གཞན་ཆ་ཚང་གྲངས་ཀ་1་ནས་10་བར་གྱི་དག་ཆ་དེ་རང་ཆགས་རེད། དེ་ལ་པ་རེ་རེ་སྦྱར་བ་ཡིན་ན་ཨ་ནི་འགྲིག་གི་ཡོད་རེད། ད་གྲངས་ཀ་དེ་དག་གི་རྗེས་སུ་ལ་པ་ན་རོ་པོ་རེ་རེ་སྦྱར་བ་ཡིན་ན་ཨ་ནི་གྲངས་ཀ་དེ་ཏག་ཏག་ཡོད་པའི་གི་དངོས་པོ་དེ་ཆ་ཚང་ལ་གོ་འགྲོ་གི་ཡོད་རེད། ད་དཔེ་ཆ་བཞག་ན་ཕ་མ་གཉིས་ཡོད་པ་སོང་ཙང་ཕ་མ་གཉིས་པོ་ལབ་སྟེ་ཨ་ཕ་དང་ཨ་མ་གཉིས་ཀ་ལ་གོ་གི་ཡོད་རེད། དེ་ག་ནང་བཞིན་དཀོན་མཆོག་གསུམ་པོ། ནམ་དུས་བཞི་པོ། མཛུབ་མོ་ལྔ་པོ། འོ་དེ་འདྲ་བྱས་ནས་དཔེར་ན་མཛུབ་མོ་ལྔ་པོ་ལབ་སྟེ་ད་ལག་པ་གཡས་ལ་མཛུབ་མོ་ལྔ་དང་གཡོན་ལ་མཛུབ་མོ་ལྔ་ཡོད་རེད་བ། ཨ་ནི་མཛུབ་མོ་ལྔ་པོ་ལབ་སྟེ་མཛུབ་མོ་ལྔ་པོ་དེ་ལྔ་ཆ་ལ་གོ་འགྲོ་གི་རེད་མ་གཏོགས་མཛུབ་མོ་ནང་གི་བྱེ་བྲག་གཅིག་ལ་གོ་གི་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་གལ་སྲིད་གྲངས་ཀའི་རྗེས་སུ་པ་སྦྱར་བ་ཡིན་ན་དོན་ག་རེ་སྟོན་གི་ཡོད་མེད། པོ་སྦྱར་བ་ཡིན་ན་དོན་ག་རེ་སྟོན་གི་ཡོད་མེད། པ་དང་པོ་སྦྱར་བ་དེ་གི་དོན་དག་རྦད་དེ་ལོགས་ཀ་རེ་སྟོན་གི་ཡོད་པ་ངེས་པར་དུ་ཡིད་ལ་བཞག་དགོས་ཀྱི་རེད། ད་གྲངས་ཀ་དེ་དག་གི་གྲངས་ཀ་ཙམ་སྟོན་པའི་དཔེར་བརྗོད། གྲངས་ཀའི་རྗེས་སུ་པ་སྦྱར་བའི་དཔེར་བརྗོད། གྲངས་ཀའི་རྗེས་སུ་པོ་སྦྱར་བའི་དཔེར་བརྗོད་དེ་དག་གི་ཁྱད་པར་ཙམ་ཞུས་པ་ཡིན་ན། ངའི་གྲོགས་པོས་དེབ་གསུམ་བྲིས་པ་རེད་ལབ་དུས་ཨ་ནི་ཁྱེད་རང་གྲོགས་པོ་གིས་དེབ་ག་ཚོད་བྲིས་ཡོད་མེད་དེབ་ཀྱི་ཁ་གྲངས་སྟོན་གྱི་ཡོད་རེད། ངས་དེབ་གསུམ་པ་དེ་ཉོས་པ་ཡིན་ཟེར་ཞུས་པ་ཡིན་ན། ཨ་ནི་གྲོགས་པོས་བྲིས་པའི་དེབ་གསུམ་ཡོད་པའི་ནང་ནས་ཁྱེད་རང་གིས་དེབ་གསུམ་པ་དེ་ཉོས་པ་ཡིན། དང་པོ་གཉིས་པ་ཉོས་མེད་པ་དེ་སྟོན་གྱི་ཡོད་རེད། ངས་དེབ་གསུམ་པོ་དེ་བཀླག་དགོས་ཡོད་ཟེར་བྲིས་པ་ཡིན་ན། ཨ་ནི་ཁྱེད་རང་གྲོགས་པོས་བྲིས་བཞག་ཟིན་གྱི་དེབ་གསུམ་པོ་དེ་ཆ་ཚང་ལ་གོ་གི་ཡོད་རེད། ཆ་ཚང་ཀློག་གི་ཡིན་ཟེར་ནས་བཤད་ཀྱི་ཡོད་རེད། དེ་འདྲ་སོང་ཙང་སྤྱིར་བཏང་གི་གྲངས་ཀ་དང་ནི་པ་སྦྱར་བའི་གི་ཁྱད་པར། པོ་སྦྱར་བའི་གི་ཁྱད་པར་ཡག་པོ་བྱས་ནས་གི་སོ་སོ་གི་ཤེས་བེད་སྤྱོད་བཏང་ཤེས་པ་ཡིན་ན་རྒྱུན་དུ་བཀའ་མོལ་གྱི་ནང་དུ་བེད་སྤྱོད་ཆེན་པོ་ཡོད་རེད། དེ་འདྲ་སོང་ཙང་ཡིན་གཅིག་ཐུགས་ལ་བཞག་དགོས་རེད། ད་གྲངས་ཀ་1་ནས་100་བར་དུ་ཡིག་ཐོག་ལ་ག་འདྲས་སེ་འབྲི་དགོས་ཀྱི་ཡོད་མེད་གོང་དུ་ཞུས་ཟིན་པ་ཡིན། ཡིན་ན་ཡང་30་ནས་100་བར་དུ་འབྲི་དུས་ངེས་པར་དུ་ཡིད་ལ་བཞག་དགོས་པའི་གནད་འགག་གཅིག་ཡོད་རེད། དེ་ག་རེ་རེད་ལབ་པ་ཡིན་ན། བ་འོག་ཅ་ཞབས་ཀྱུ་བཅུ་དང་ཅ་ཞབས་ཀྱུ་བཅུ་རིགས་གཉིས་འབྲི་གི་རེད། བ་སྔོན་འཇུག་ཡོད་དམ་མེད་དེ་ག་རེ་ལ་བལྟ་དགོས་ཀྱི་རེད་ལབ་ན། གྲངས་ཀ་སྔ་མ་དེ་ལ་རྗེས་འཇུག་ཡོད་དམ་མེད་ལ་བལྟ་དགོས་ཀྱི་རེད། དཔེ་ཆ་བཞག་ན་40་དང་50་དེ་དག་ལ་རྗེས་འཇུག་གྲངས་སྔ་མ་དེ་ལ་རྗེས་འཇུག་མེད་པ་ལ་བརྟེན་ནས་ཡིན་གཅིག་མིན་གཅིག་བ་འོག་ཅ་ཞབས་ཀྱུ་བཅུ་བྲིས་ནས་40་དང་50་ཟེར་ནས་འབྲི་དགོས་ཀྱི་རེད། གལ་སྲིད་60་དང་70་དེ་དག་གྲངས་ཀ་སྔ་མ་ལ་རྗེས་འཇུག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཅ་ཞབས་ཀྱུ་བཅུ་བ་སྔོན་འཇུག་མེད་པ་དེ་འབྲི་དགོས་ཀྱི་རེད། དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་དགོས་པའི་གནད་འགག་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ལྷན་རྒྱས་ལ་ཕན་པའི་རེ་བ་ཆེན་པོ་ཡོད། དེ་རིང་གི་བརྙན་ཐུང་འདི་མཚམས་འདི་ལ་བཞག་གི་ཡིན། ལྷན་རྒྱས་སྐུ་གཟུགས་ལ་ཐུགས་ཅག་གནང་གོ།